ཨོ། རྣམ་པ་ཚོ་ཚང་མ་ལ་འཚམས་འདྲི་ཞུ་བ་ཡིན། དེ་ནས་དེ་རིང་ང་ཚོ་ད་འཛིན་གྲྭ་ལྔ་པ་གི་ཀློག་དེབ་ནང་ལོགས་ཀྱི་དེ་ཉིད་ཀྱི་སྐོར་དེ་རྣམ་པ་ཚོ་ལ་འགྲེལ་བཤད་ཅིག་ཞུ་ཡ་ཡིན། དེ་ནས་དེ་ཉིད་དེ་ཡིན་ན་ལ་དོན་གྱི་བྱེ་བྲག་ཞིག་ཆགས་ཀྱི་ཡོད་པ་ཡིན་དུས་ཙམ་པ་ནི་རྗེས་འཇུག་ལ་ལྟོས་པའི་ཕྲད་ཆགས་འགྲོ་གི་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་རྗེས་འཇུག་10་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བ། ལ་དོན་དེ་གའི་དེ་ག་འདྲས་སེ་བྲིས་དགོས་ཀྱི་ཡོད་མེད་དེ་རྗེས་འཇུག་ལ་ཡང་ངེས་པར་དུ་ལྟ་དགོས་ཀྱི་ཡོད་དུས་ཙམ་པ་རྗེས་འཇུག་10་དེ་གི་སྒང་ནས་ཕར་འདུག་སེ་བྲིས་བཞག་ཡོད། འདི་ལ་སྟོང་པ་ཅིག་ཡོད་པ་དེ་ནམ་རྒྱུན་ནང་བཞིན་མཐའ་མའི་གི་ཚོད་དེ་ཡིན། ཨ་ནི་ནམ་རྒྱུན་ནང་བཞིན་ད་ཏོག་ཙམ་ནག་པོ་བྲིས་ཡོད་པ་དེ་ཨ་ནི་ད་དེ་གི་དོན་དག་གཉིས་མཚོན་གྱི་ཡོད་པས། ཡིན། དང་པོ་དོན་དག་གཅིག་དེ་ད་ཁོ་རང་རྗེས་འཇུག་དེ་དང་། གཉིས་པ་དེ་ད་ད་དྲག་ད་ཡང་འཇུག་དེ་མཚོན་པ་ཡིན། དེ་ནས་ད་རྗེས་འཇུག་ལ་ལྟོས་པའི་ཕྲད་ཀྱི་ནང་ལོགས་ནས་ནི་ལ་དོན་གྱི་བྱེ་བྲག་ནི་དེ་ཉིད་དེ་ག་འདྲས་སེ་ལེགས་བཤད་ལྗོན་དབང་གི་ནང་ལོགས་ལ་བསྟན་ཡོད་རེད་ཟེར་ནས་ཞུས་པ་ཡིན་ན། སུ་ར་རུ་དང་ན་ལ་དུ་ལ་དུ་རྣམ་པ་བདུན་ཡིན་ཏེ་ཟེར། རྣམ་དབྱེ་གཉིས་བཞི་བདུན་པ་བྱས། ཨ་ནི་དེ་ཉིད་ཚེ་སྐབས་སུ་ལྔ་ལ་འཇུག་གི་ཡོད་པ་ཡིན་དུས་ཙམ་པ་དེ་རིང་དེ་ཉིད་ལ་འཇུག་གི་སྐོར་དེ་རྣམ་པ་ཚོ་ལ་ཞུ་ཡ་རེད། དེ་ནས་ད་དེ་ཉིད་ཀྱི་འཇུག་ཡག་གི་དཔེར་བརྗོད་དེ་གའི་དེ་རེའུ་མིག་ནང་ལ་ཡོད་པ་དེ་གའི་དེ་འདི་མ་རྣམ་པ་ཚོ་སྐུ་མདུན་དུ་ལེན་ནས་སྤྱན་འབུལ་ཞུས་བཞག་ཡོད། དེ་ཉིད་ཀྱི་གོ་དོན་དེ་རྣམ་པ་ཚོ་ལ་ལམ་སང་འགྲེལ་བཤད་ཞུ་ཆོག་པ་ཞིག། ད་དེ་ཉིད་ཟེར་བསྡད་དེ་ག་འདྲ་ཞིག་ལ་གོ་གི་འདུག་ལབ་དུས་ཙམ་པ་གཙོ་བོ་དེ་བྱ་བ་ཅིག་བྱེད་ཡག་གི་སྐོར་ལ་ཞུ་གི་ཡོད་རེད། བྱ་བ་བྱེད་ཡག་དེ་གི་བྱ་བ་དེ་ལས་ཀ་དེ་བྱེད་ཡག་དེ་དང་བྱེད་ས་བྱེད་ཡུལ་ཟེར་ན་བྱེད་ས་ཟེར་རེད་བ། ད་ཁ་སྐད་ལ་བཤད་པ་ཡིན་ན། ཁོ་རང་གཉིས་དེ་ལོགས་ཀ་ཕྱེ་ཡ་མེད་པ། ལོགས་ཀ་ལོགས་སུ་འབྱེད་རྒྱུ་མེད་པ། འོ་དེ་འདྲ་ཞིག་དགོས་ཀྱི་འདུག། དཔེ་ཆ་བཞག་པ་ཡིན་ན་དེབ་ཏུ་བྲིས་ཞེས་པ་ལྟ་བུ་ལ་ཆ་མཚོན་པ་ཡིན་ན། ཨ་ནི་བྲིས་ཡ་དེ་དང་ཨ་ནི་བྲིས་ཡུལ། བྲིས་ས་དང་བྲིས་ཡ་གཉིས་ཀ་ལོགས་ཀ་འབྱེད་རྒྱུ་མེད་པ་ཞིག་ཆགས་ཀྱི་ཡོད་རེད། ག་འདྲས་སེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། བྲིས་ཡ་ཡང་ག་རེ་རེད། དེབ་ཆགས་ཀྱི་ཡོད་རེད། བྲིས་ས་དེ་ཡང་དེབ་ཆགས་ཀྱི་ཡོད་རེད། བྱེད་དུས་ང་ཚོས་དེབ་ཞིག་བྲིས་པ་ཡིན་ན་དེབ་དེ་ག་བ་ལ་བྲིས་ཀྱི་ཡོད་རེད། དེབ་ལ་བྲིས་ཀྱི་ཡོད་རེད། ག་རེ་བྲིས་ཀྱི་ཡོད་རེད། དེབ་ཁོ་རང་བྲིས་ཀྱི་ཡོད་རེད། དེ་འདྲའི་སོང་དུས་ཙམ་པ་བྲིས་ཡ་དང་བྲིས་ཡུལ་གཉིས་ཀ་ལོགས་སུ་འབྱེད་ཡ་ཡོད་མ་རེད། བྲིས་ཡ་དང་བྲིས་ས་གཉིས་དེ་ལོགས་སུ་འབྱེད་ཡ་ཡོད་མ་རེད། དེ་འདྲའི་མེད་དུས་ཙམ་པ། དེ་འདྲའི་འདྲ་བའི་སྐད་ཆ་རིགས་དེ་ལ་ཡ་ཨ་ནི་དེ་ཉིད་ཟེར་གྱི་ནས་ལབ་གི་ཡོད་རེད། ད་དཔེར་ན་ནང་ལ་བསྡད་ཟེར་བ་འདྲ་བོ་ལ་ཆ་མཚོན་པ་ཡིན་ན་དེ་ཉིད་ཆགས་ཀྱི་ཡོད་མ་རེད། ད་དངོས་གནས་བཤད་ན་འདི་ཚོན་མདོག་དམར་པོ་ཞིག་བྱས་ན་ཏག་ཏག་བྱུང་གི་འདུག་སྟེ། དེ་བྱུང་མི་འདུག། རྣམ་པ་ཚོ་ལ་གསལ་བཤད་ཞུ་གི་ཡོད། ནང་ལ་བསྡད་ལྟ་བུ་ལ་ཆ་མཚོན་པ་ཡིན་ལ། ཨ་ནི་སྐབས་འདི་གི་ད་དགོངས་པ་བཞེས་ས་དེ་བསྡད་ཟེར་ཡ་དེ་གི་བྱ་ཚིག་དེ་ལ་ཆགས་ཀྱི་ཡོད་རེད། བྱས་ཙང་བསྡད་ཡ་དེ་དང་བསྡད་ཡུལ་གཉིས་དེ་ལོགས་ཀ་ཆགས་འགྲོ་གི་ཡོད་རེད། བསྡད་ཡ་དེ་མི་དང་ང་དང་གང་ཟག་ཅིག་ཆགས་ཀྱི་ཡོད་རེད། བསྡད་ཡུལ་དེ་ནི་ས་ཆ་དང་ཁང་པ་དང་ཅོག་ཙེ་ལ་སོགས་པ་ཆགས་འགྲོ་གི་ཡོད་རེད། བྱེད་དུས་ཙམ་པ་ཁོ་རང་གཉིས་བསྡད་ཡ་དང་བསྡད་ཡུལ་གཉིས་དེ་ལོགས་ཀ་འབྱེད་ཀྱི་ཡོང་གི་འདུག་བ། འོ་དེ་འདྲ་ཡིན་པ་ཡིན་དུས་ཙམ་པ་དེ་འདྲའི་འདྲ་བའི་རིགས་སུ་གྱུར་བ་དེ་ལ་ཡ་དེ་ཉིད་ཟེར་གི་མ་རེད་ཟེར། དེ་ཉིད་མ་ཡིན་པ་ཆགས་འགྲོ་གི་ཡོད་རེད། དེ་ནས་ད་རྣམ་པ་ཚོའི་སྐུ་མདུན་ལ་ཡ་ཨ་ནི་ཤར་རྒྱག་ཨ་ནི་ཐོབ་ཐང་དེ་གའི་དེ་རྣམ་པ་ཚོ་ལ་ཞུ་ཡ་ཡིན། ཐོབ་ཐང་ལབ་དུས་ཙམ་པ་ཨ་ནི་ད་སུ་ར་རུ་དང་ན་ལ་དུ་ལ་དོན་རྣམ་པ་བདུན། ལ་དོན་བདུན་དེ་གའི་དེ་ཨ་ནི་བྲིས་དུས་ཙམ་པ་ད་གོང་དུ་ཞུས་པ་ནང་བཞིན་ལ་རྗེས་འཇུག་ལ་ལྟོས་གི་ལྟོས་གི་བྱས་ལྟ་གི་ལྟ་གི་བྱས་ནས་བྲིས་དགོས་ཀྱི་ཡོད་རེད། དེ་འདྲའི་བྱེད་དུས་ཙམ་པ་ཨ་ནི་རྗེས་འཇུག་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། རྗེས་འཇུག་གལ་ཆེན་པོ་ཆགས་ཀྱི་ཡོད་དུས་ཙང་ནི་རྗེས་འཇུག་གི་ཚོན་མདོག་དེ་ངས་སྐབས་སུ་བབ་པ་དམར་པོ་བཟོས་ནས་བཞག་ཡོད། ཐོབ་ཐང་དེ་འདིའི་ནང་ལོགས་ལ་བཞག་ཡོད་རེད། དཔེ་ཆ་བཞག་ན་བ་ར་བཏགས་བྲ་ག་བྲག་ལབ་ཡིན་ན་ཨ་ནི་འདི་ཚོའི་ནང་ལོགས་ནས་ག་གི་བྲིས་དགོས་རེད་ཟེར་ཡ་དེ། དཔེར་ན་བ་ར་བཏགས་བྲ་ག་མ་ཡིན་པ་ཅིག་བ་ར་བཏགས་བྲ་ས་བྲས་འདྲ་བོ་ཞིག་བྲིས་ཡོད་པ་ཡིན་ན་ཨ་ནི་ག་གི་ཚབ་ལ་ས་ཡོད་པ་ཡིན་ན་རྗེས་འཇུག་དེ་ས་ཡིན་པ་ཡིན་ན་ཨ་ནི་ས་ཞབས་ཀྱུ་སུ་བྲིས་དགོས་ཡོད་རེད་ཟེར། འདི་ཁོ་བྲིས་དགོས་ཡོད་རེད། ས་སུ་རེད་ཟེར། རྗེས་འཇུག་ས་གི་རྗེས་ལ་སུ་བྲིས་ཡ་རེད། རྗེས་འཇུག་ག་དང་བ་དང་དང་ཕྲད་ཀྱི་རྗེས་ལ་ཏུ་བྲིས་ཡ་རེད་ཟེར་ལབ་དགོས། ག་ད་བ་ས་དྲང་མཐར་ཏུ། ཨ་ནི་རྗེས་འཇུག་ང་ན་མ་ར་ལ་མཐར་དུ་བྲིས་ཡ་རེད་ཟེར་འདི། དཔེར་ན་བ་ར་བཏགས་བྲ་ང་བྲང་འདྲ་བོ་ཞིག་བྲིས་ཡོད་པ་ཡིན་ན་ཨ་ནི་འདི་ཚོ་བདུན་གྱི་ནང་ལོགས་ནས་ག་གི་བྲིས་ཡ་རེད། ད་ཞབས་ཀྱུ་དུ་དེ་བྲིས་ཡ་རེད་ཟེར། འོ་དེ་འདྲས་ལ་སྟོན་གྱི་ཡོད་རེད་བ། ད་བྱས་ཙང་ད་ག་ནང་བཞིན་དུ་ད་བྲིས་ན་མ་བྲིས་ན་འདྲ། ར་བྲིས་ན་འདྲ། ལ་བྲིས་ན་འདྲ། དཔེ་ཆ་བཞག་ན་བ་ར་བཏགས་བྲ་ལ་བྲལ་ཟེར་ལབ་ནས་བྲིས་ཡོད་པ་ཡིན་ན་དེ་ག་དེ་གི་ཚབ་ལ་ལ་དམར་པོ་ཞིག་ཡོད་པ་ཡིན་ན། རྗེས་འཇུག་ལ་ཡིན་པ་ཡིན་ན་ཨ་ནི་ད་ཞབས་ཀྱུ་དུ་བྲིས་ཡ་རེད་ཟེར་བ། ཁོང་ཚོ་ནང་ལོགས་ནས་ལ་བྲིས་ཡ་མ་རེད། ད་བྲིས་ཡ་མ་རེད། ས་ཞབས་ཀྱུ་སུ་བྲིས་ཡ་མ་རེད། འོ་ད་ཞབས་ཀྱུ་དུ་བྲིས་ཡ་རེད་ཟེར་གོ་རེད། ད་ག་ནང་བཞིན་དུ་ཨ་ནི་འ་དང་མཐའ་མེད། གལ་སྲིད་བ་ར་བཏགས་བྲ་འ་བྲ་ཟེར་འགྲོ། ཡང་མིན་ན་བ་ར་བཏགས་བྲ་གཅིག་པོ་ཞིག་རྗེས་འཇུག་མེད་རྒྱུ་འདྲ་བོ། དེ་འདྲ་ཡིན་པ་ཡིན་ན་ཨ་ནི་དེ་གཉིས་གཉིས་ཀྱི་གང་རུང་ཞིག་བྲིས་ཡ་མ་གཏོགས་ཡང་ཁོང་ཚོས་བྲིས་ཡ་ཡོད་མ་རེད་ཟེར། འོ་དོན་དག་དེ་དེ་རེད། དེ་འདྲ་བྱེད་དུས་ཙམ་པ་ད་ཤར་རྒྱག་རྣམ་པ་ཚོ་ཀུན་སྤྱན་འབུལ་ཞུས་པ་ཡིན་ན། གོང་དུ་ཞུས་པ་ནང་བཞིན་དུ་རྗེས་འཇུག་ག་ཡིན་པ་ཡིན་དུས་ཙམ་པ་ཨ་ནི་ད་ཞབས་ཀྱུ་ཏུ་དེ་བྲིས་འགྲོ་བའི་བྲིས་ཡ་བབ་གི་ཡོད་རེད། ཨ་ནི་དྲག་ཏུ་གྱུར་ལབ་དུས་ཙམ་པ་ད་གྱུར། བསྒྱུར་ཡ་དེ་ཁོ་རང་བྲག་རེད། བསྒྱུར་ས་དེ་ཁོ་རང་བྲག་རེད། དེ་འདྲ་བྱེད་དུས་ཙམ་པ་བྲག་ཁོ་རང་སྒང་ལ་བྲག་ཆགས་ཤིག་མ་གཏོགས་གཞན་པ་ཞིག་ལ་བྲག་ཆགས་འགྲོ་ཡ་གི་ཡོད་མ་རེད། ད་ག་ནང་བཞིན་དུ་ད་ཤུགས་ཆུང་དུ་ཕྱིན་ཟེར་ད། རྗེས་འཇུག་ང་ཡིན་པ་ཡིན་དུས་ཙམ་པ་ད་གིན་ཞུས་པ་ནང་བཞིན་ང་ད་ན་མ་ར་ལ་དུ་ཟེར་གྱི་ནས་ལབ་ར་བ། བྱས་ཙང་ད་གཤམ་གྱི་དུ་བྲིས་ཡ་རེད། ད་ང་མགྱོགས་སུ་མགྱོགས་སུ་མ་བཤད་བཞག་ན་ཡག་གི་རེད། བརྙན་ཐུང་འགྲོ་ཡ་དེ་དཔེར་ན་སྐད་ཆ་བཤད་དུ་བཅུག་ཟེར་ཡ་དང་ད་ག་ནང་བཞིན་དུ་ལམ་ཆེན་དུ། ཨ་ནི་བསྒྱུར་ཟེར་ཡ་འདྲ་བ་བསྒྱུར་ཡ་དེ་ལམ་ཆེན་རེད། བསྒྱུར་ས་དེ་ཡང་ལམ་ཆེན་རེད། ཨ་ནི་ཐབ་ཏུ་རེད་བ། ད་རྗེས་འཇུག་ག་ད་བ་ས་ག་དང་ད་དང་བ། ཨ་ནི་ད་དྲག་དེ་ཚོ་གི་རྗེས་ལ་ད་གཤམ་གྱི་དུ་བྲིས་ཀྱི་ཡོད་རེད། བྲིས་དགོས་ཡོད་རེད་ཟེར་ལབ་པ་ཡིན་པ། དེ་བྱེད་དུས་ཙམ་པ་ད་གཤམ་གྱི་དུ་དེ་ཡ་ཡིན་ནི་མ་ལས་སོང་ང་ཐབ་ཏུ་བེད་སྤྱོད་བྱས། ད་བློ་ཕམ་དུ་བཅུག་ཟེར་ཡ་འདྲ་བོ། ད་ནང་བཞིན་དུ་ཕ་ཡུལ་དུ། ཨ་ནི་ངོས་འཛིན་བྱས་ཟེར་ཡ་འདྲ་བོ། ངོས་འཛིན་བྱེད་ཡ་དེ་ཕ་ཡུལ་རེད། ངོས་འཛིན་བྱེད་ས་དེ་ཡང་ཕ་ཡུལ་རེད། ཨ་ནི་ཐག་པ་ཐུར་དུ་འཕྱང་ཟེར། འོ་དེ་ནས་གཟུགས་སུ་ད་ལྟ་ནས་ཞུས་པ་ནང་བཞིན་དེ་ས་གི་རྗེས་ལ་སུ་བྲིས་དགོས་ཡོད་རེད་ཟེར་ནས་ཞུས་པ་རེད་བ། བྱེད་དུས་ཙམ་པ་ས་གཤམ་གྱི་སུ་ཁོ་རང་ཕྲད་དེ་གི་དེ་རང་ཉིད་གང་དུ་བྲིས་ས་གི་དེ་མ་ཐག་ཏུ་ག་རེ་ཡི་གེ་ག་རེ་མཐོང་ཡ་འདུག་དེ་ལ་ལྟ་ཡ་རེད་མ་གཏོགས། ཡང་འདི་གི་རྗེས་འཇུག་ལྟ་བུ་ལ་ཆ་མཚོན་པ་ཡིན་ན་རྗེས་འཇུག་དེ་ག་ཆགས་འགྲོ་གི་ཡོད་རེད། ཡོད་རེད་དེ་ག་གི་རྒྱབ་ལོགས་ལ་ཡང་འཇུག་ཡོད་པ་ཡིན་དུས་ཙམ་པ་ཡང་འཇུག་དེ་ག་རེ་རེད། ས་ཆགས་འགྲོ་གི་ཡོད་རེད་བ། གལ་སྲིད་འདི་ལ་ས་ཡོད་པ་ཡིན་ན་རྒྱབ་ལོགས་ལ་འདི་ས་དེ་མེད་པ་ཡིན་ན་ས་གཤམ་གྱི་སུ་བྲིས་ཡ་རེད། གང་དུ་ཁོ་རང་གི་འགྲམ་ལ་ཡོད་རྒྱུ་ཁོ་རང་ལ་ཐུག་ས་དེ། འགྲམ་དེ་མ་ཐག་ཏུ་ཡོད་རྒྱུ་དེ་ས་ཡིན་པ་ཡིན་ན་ཨ་ནི་ས་གཤམ་གྱི་སུ་བྲིས་ཡ་རེད། གལ་སྲིད་ས་དེ་མེད་པ་ཡིན་ན་ཨ་ནི་ས་གཤམ་གྱི་སུ་བྲིས་ཡ་མ་རེད་བ། ག་རེ་བྱས་ནས་ཨ་ནི་འདི་ག་ཆགས་འགྲོ་གི་འདུག་ཨ་ནི་ག་ཡིན་པ་ཡིན་ན་ཨ་ནི་ད་གཤམ་གྱི་དུ་བྲིས་དགོས་ཀྱི་ཡོད་བ། འོ་འདུག་སེ་བྱས་ནས་གཟུགས་སུ་གྲུབ་ཟེར་ཡ་དང་འདུག་སེ་བྱས་ནས་བྱེད་ཡ་རེད་ཟེར། ད་འདི་གི་དེ་ཨ་ནི་ར་དང་རུ་དེ་བྲིས་ཡ་གི་ཆེད་དུ་རེད། ད་དཔེར་ན་ར་གཤམ་གྱི་རུ་འདྲ་བོ་ཞིག་བྲིས་ཡ་ཡིན་པ་ཡིན་ན་ནི་ཨ་ནི། ད་གིན་གོང་དུ་ཞུས་པ་གོང་གི་དེ་གའི་དེ་དང་གཅིག་པ་གཅིག་རྐྱང་རེད། ཁོ་སེམས་དགའ་ལབ་ཡ་དེ་བྲིས། ད་ག་རང་ར་གཤམ་གྱི་རུ་དེ་ཕར་ཡ་བར་དུ་ལ་བཅུག་བཞག་ཡ་རེད། སེམས་དགའ་རུ་ཕྱིན་ཟེར་ཡ་དེ་ཆགས་འགྲོ་གི་ཡོད་རེད་བ། ད་གལ་སྲིད་ཨ་ནི་ར་གཅིག་པོ་བྲིས་ཡ་གི་འདོད་པ་ཡོང་གི་རེད། སྐབས་རེ་སྐབས་རེ་སེམས་དགའ་རུ་ཕྱིན་ལབ་ཡིན་ན་ཚེག་བར་གཅིག་གི་རིང་ང་ཡོད་རེད། སེམས་དགའ་རུ་ཕྱིན་ཟེར་བ་ཡིན་ན་ཚེག་བར་གཅིག་ཉུང་དུ་ཡིན་པ་ཡིན་དུས་ཙམ་པ་སྐབས་རེ་སྐབས་རེ་ཚེག་བར་རིང་ཐུང་གི་ཁྱད་པར་གྱི་ཐོག་ནས་ཡང་གལ་ཆེ་ཆུང་ཡང་དགོས་མཁོ་དེ་འདྲའི་ཆགས་ཡོང་གི་ཡོད་རེད། དེ་འདྲའི་བྱེད་དུས་ཙམ་པ་དེ་འདྲའི་སྐབས་སུ། ཨ་ནི་ར་གཅིག་པོ་སྦྱར་ཡ་མ་གཏོགས་ར་གཤམ་གྱི་རུ་དེ་མ་སྦྱར་བ་སྦྱར་ཡ་སྦྱར་མ་འདོད་པ་ཅིག་ཡོང་སྐབས་སུ། ར་གཅིག་པོ་སྦྱར་དགོས་པའི་སྐབས་སུ་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ཨ་ནི་སེམས་དགའ་ཟེར་ཡ་དེ་ཡོད་པ་གང་ཞིག་ལ་ཨ་ནི་དེའི་རྒྱབ་ལོགས་ལ་ཡོད་པའི་འ་དེ་དགོས་ཡ་ཡོད་མ་རེད། འ་དེ་མར་བསུབས་ནས། འ་དེ་མར་བསུབས་ནས་ར་དེ་ཡར་སྒར་བཞག་པ་ཡིན་ན་སེམས་དགར་ཕྱིན་ཟེར་བ། སེམས་དགའ་རུ་ཕྱིན་དང་སེམས་དགར་ཕྱིན་གཉིས་ཀ་སྤུ་རྩེ་ཙམ་ཡང་ཁྱད་པར་ཡོད་མ་རེད། ད་ག་ནང་བཞིན་དུ་སྟོབས་ཆེ་རུ་ཕྱིན་ཟེར་བ་ཡིན་ན་ད་ག་རང་རེད། སྟོབས་ཇེ་ཆེ་རུ་ཕྱིན་ཟེར་ན་ཡང་ད་ག་རང་རེད་བ། ད་ག་རང་རེད། ད་ག་ནང་བཞིན་དུ་སྟོབས་ཇེ་ཆེ། ད་ཇེ་ཆེར་ཕྱིན་ཟེར་ཡ་དེ་རྗེས་འཇུག་དེ་ཕར་སྦྱར་བཞག་ན་འགྲིག་གི་ཡོད་རེད། འདི་ལ་དོན་དེ་རྗེས་འཇུག་གི་ཚུལ་དུ་སྦྱར་བཞག་ན་གོང་དུ་ད་དེ་དང་གཅིག་པ་གཅིག་རྐྱང་རེད། ཚེག་དེ་ཕར་བསུབས་ནས་ར་དེ་ཡར་སྒར་བཞག་པ་ཡིན་ན་སྟོབས་ཇེ་ཆེར་ཨ་ནི་ཕྱིན་རེད། ཁོ་རང་སྟོབས་ཇེ་ཆེ་རུ་ཕྱིན་དང་སྟོབས་ཇེ་ཆེར་ཕྱིན་ཟེར་ཡ་དེ་གཉིས་གཅིག་པ་གཅིག་རྐྱང་ཆགས་འགྲོ་གི་ཡོད་རེད། དེ་འདྲའི་བྱས་ནས་དེ་རིང་གི་དེ་ཉིད་ཀྱི་སྐོར་དེ་རྣམ་པ་ཚོ་ལ་འགྲེལ་བཤད་ཞུ་ཡ་འདུག་སེ་བྱས་ནས་གྲུབ་པ་ཡིན། རྣམ་པ་ཚོ་མཉེས་པོ་ཡོང་བའི་རེ་བ་ཞུ་གི་ཡོད།